བསྟན་པ་དང་སེམས་ཅན་ལ་ཕན་བཏགས་པ་དང་། དེ་རྒྱས་པར་བྱས་པ་མགུར་འབུམ་གྱི་སྐོར་གྱི་ནང་གི་དཔའ་དར་འབུམ་དང་མཇལ་བའི་སྐོར་འདི་སྒྲོག་འདོན་བཟོས་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་14་པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་བྱང་རྟ་སྒོའི་གངས་ལ་སྒོམ་དུ་འབྱོན་དགོངས་ནས། གནམ་ཟླ་སྟོན་ཞིག་ལ་བྱོན་པའི་ཚེ། གྱོང་གི་ཀ་པ་ལེ་གསུམ་དུ་ཕྱག་ཕེབས་པ་ལས། ཡུ་བ་ཀུན་བཙས་མ་སྔ་ཞིང་འདུག། ཁྱད་པར་ཤིང་ཆེན་པོ་ཞིག་གི་སྟེང་ན། བུ་མོ་ལོ་ལྔ་གསུམ་15་ལོན་པ་ཡེ་ཤེས་མཁའ་འགྲོའི་མཚན་རྟགས་དང་ལྡན་པ་ཞིག་གིས་མགོ་བྱས་པའི་མི་མང་པོ་བཙས་མ་སྔ་བ་ཞིག་འདུག་པས་དེར་བྱོན་ནས། ཡོན་བདག་རྣམས་རྣལ་འབྱོར་བ་ང་ལ་འཚོ་བ་ཞིག་སློང་གསུངས་པས། བུ་མོ་དེ་ན་རེ། རྣལ་འབྱོར་བ་ཁྱེད་རང་མཁར་ཕ་གིའི་སྒོ་བྱོན་ལ་བཞུགས་ཤིག། ང་ཡང་འཕྲལ་དུ་སླེབས་ཡོང་ཟེར་བ་ལས། རྗེ་བཙུན་མཁར་དེའི་སྒོ་བྱོན་ནས། སྒོ་དེར་ཕྱག་བུར་ཟུག་པ་ཞིག་མཛད་པས། སྒོ་དེ་ནང་དུ་བྱུང་བ་དང་། ཡུག་གཅིག་ན་དེའི་ནང་ནས་རྒན་མོ་མི་སྡུག་པའི་ཆ་བྱད་ཅན། ཐལ་བ་སྤར་མོ་གང་ཁྱེར་བ་ཞིག་བྱུང་ནས། སྤྲང་བོ་རྣལ་འབྱོར་བ་ཁྱེད་རྣམས་དབྱར་གྱི་དུས་ན་གར་སྤྲང་བྱེད། དགུན་གྱི་དུས་ན་སྐྱུར་སྤྲང་བྱེད། ཁྱོད་ལ་སྡོད་པའི་དུས་ཀྱང་མི་འདུག། ཁྱོད་ངའི་བུ་མོ་དང་མནའ་མའི་སྐྱེས་ཆ་རྣམས་རྐུ་བ་བསམ་ནས་མི་མེད་པའི་སྐབས་ཤར་ཏེ་ཡོང་བ་ཡིན་ནམ། ཟེར། གཟུགས་པོ་ཁྲིག་ཁྲིག་བྱེད། ཐལ་བ་འདེབས་གྲབས་བྱེད་ཅིང་། མང་དུ་འབར་དུ་བྱུང་བ་ལས། རྗེ་བཙུན་གྱིས་རྒན་མོ་ཁྱོད་ཀྱི་ཐལ་བ་བདག་ལོང་འོང་བས་ཅུང་ཟད་ཅིག་ང་མི་ལ་རས་པའི་གླུ་འདིར་ཉོན་ཅིག་གསུངས་ནས། ཨ་ཞེ་ལ་དོན་དགུ་དང་ལྡན་པའི་མགུར་འདི་གསུངས་སོ། ཡར་མཐོ་རིས་ཐར་བའི་བདེ་བ་དང་གཅིག། མར་ངན་སོང་གསུམ་གྱི་སྡུག་བསྔལ་དང་གཉིས། བར་གར་སྐྱེ་རང་དབང་མེད་པ་དང་གསུམ། གསུམ་དེ་གསུམ་འཛོམས་པའི་དུས་ཚོད་ན། ཨ་ཕྱི་ཆོས་དང་འཁོན་པའི་ཞེ་ནག་མ། ཁྱོད་ལྟ་རྟོག་རང་གི་སེམས་ལ་ཐོངས། བྱེད་ན་དམ་པའི་ལྷ་ཆོས་གྱིས། བལྟས་ན་མཚན་ལྡན་བླ་མ་བསྟེན། ཁྱོད་དང་པོ་ཁྱིམ་ལ་བཏང་དུས་ན། འདི་འདྲ་མ་ཞིག་ཨེ་བྱུང་གསུམ། སྔ་དྲོ་ལྡང་བའི་སྔ་མ་དང་གཅིག། ཕྱི་དྲོ་ཉལ་བའི་ཕྱི་མ་དང་གཉིས། གསུམ་པ་མེད་པའི་བྱ་ལས་དང་གསུམ། གསུམ་དེ་གསུམ་འཛོམས་པའི་དུས་ཚོད་ན། ཨ་ཕྱི་བླ་སྟོད་མེད་པའི་བྲན་ཁོལ་མ། ཁྱོད་ལྟ་རྟོག་རང་གི་སེམས་ལ་ཐོངས། བྱེད་ན་དམ་པའི་ལྷ་ཆོས་གྱིས། བལྟས་ན་མཚན་ལྡན་བླ་མ་བསྟེན། དེ་ནས་འདི་འདྲ་ཨེ་བྱུང་གསུམ། གལ་བོ་ཆེ་ཡི་བཟའ་དཔོན་དང་གཅིག། མེད་ཀྱང་དགེ་བའི་ཁྲི་གདུགས་དང་གཉིས། མེད་མི་རུང་གི་བུ་ཚ་དང་གསུམ། དེ་གསུམ་འཛོམས་པའི་དུས་ཚོད་ན། ཨ་ཕྱི་གལ་ཆུང་རང་ལ་དགེ་བའི་སྐལ་མེད་མ། ཁྱོད་ལྟ་རྟོག་རང་གི་སེམས་ལ་ཐོངས། བྱེད་ན་དམ་པའི་ལྷ་ཆོས་གྱིས། བལྟས་ན་མཚན་ལྡན་བླ་མ་བསྟེན། དེ་རྗེས་འདི་འདྲ་ཨེ་བྱུང་གསུམ། ཐོབ་ན་རྐུ་བའི་རྐུན་མ་དང་གཅིག། མ་ཐོབ་འཕྲོག་པའི་ཇག་པ་དང་གཉིས། ཤུལ་མེད་མེད་པའི་འཁྲུག་པ་དང་གསུམ། གསུམ་དེ་གསུམ་འཛོམས་པའི་དུས་ཚོད་ན། ཨ་ཕྱི་དགྲ་ཕུག་ནས་ལངས་པའི་མེ་རག་མ། ཁྱོད་ལྟ་རྟོག་རང་གི་སེམས་ལ་ཐོངས། བྱེད་ན་དམ་པའི་ལྷ་ཆོས་གྱིས། བལྟས་ན་མཚན་ལྡན་བླ་མ་བསྟེན། དེ་རྗེས་འདི་འདྲ་ཨེ་བྱུང་གསུམ། མི་ཡི་བུ་མོའི་ངོ་འཛིན་དང་གཅིག། རང་གི་བུ་ཚའི་ཚིག་ཕོག་དང་གཉིས། ཚ་ཡིག་མང་བོའི་ཅོ་ལོ་དང་གསུམ། གསུམ་དེ་གསུམ་འཛོམས་པའི་དུས་ཚོད་ན། ཨ་ཕྱི་བཟོད་པ་སྒོམ་པའི་སྣ་ཐག་ཅན། ཁྱོད་ལྟ་རྟོག་རང་གི་སེམས་ལ་ཐོངས། བྱེད་ན་དམ་པའི་ལྷ་ཆོས་གྱིས། བལྟས་ན་མཚན་ལྡན་བླ་མ་བསྟེན། དེ་རྗེས་འདི་འདྲ་ཨེ་བྱུང་གསུམ། སྟོད་ཕར་འདོན་པའི་ལྡང་ལུགས་དང་གཅིག། བྱ་ལ་འཇབ་པའི་འགྲོ་ལུགས་དང་གཉིས། ས་རྡོ་ཆད་པའི་སྡོད་ལུགས་དང་གསུམ། གསུམ་དེ་གསུམ་འཛོམས་པའི་དུས་ཚོད་ན། ཨ་ཕྱི་རྒྱུ་ལས་རྒུད་པའི་ཡུམ་ཕམ་མ། ཁྱོད་ལྟ་རྟོག་རང་གི་སེམས་ལ་ཐོངས། བྱེད་ན་དམ་པའི་ལྷ་ཆོས་གྱིས། བལྟས་ན་མཚན་ལྡན་བླ་མ་བསྟེན། དེ་རྗེས་འདི་འདྲ་ཨེ་བྱུང་གསུམ། ཕྱི་པགས་པ་འདུས་པའི་གཉེར་མ་དང་གཅིག། ནང་ཤ་ཁྲག་ཟད་པའི་རུས་འབུར་དང་གཉིས། བར་གླེན་ལྐུགས་འོན་ལོང་འཐོམ་ཡོར་དང་གསུམ། གསུམ་དེ་གསུམ་འཛོམས་པའི་དུས་ཚོད་ན། ཨ་ཕྱི་མི་སྡུག་སྟོན་པའི་ཁྲོ་གཉེར་མ། ཁྱོད་ལྟ་རྟོག་རང་གི་སེམས་ལ་ཐོངས། བྱེད་ན་དམ་པའི་ལྷ་ཆོས་གྱིས། བལྟས་ན་མཚན་ལྡན་བླ་མ་བསྟེན། ད་ལྟ་འདི་འདྲ་ཨེ་འདུག་གསུམ། བྲང་ལ་རྙོག་པའི་བཟའ་བཏུང་དང་གཅིག། ལྕེ་ལ་ཧྲིལ་བའི་དུག་པོ་དང་གཉིས། པགས་པོ་བཞི་སྦྱོར་གྱི་མལ་ས་དང་གསུམ། གསུམ་དེ་གསུམ་འཛོམས་པའི་དུས་ཚོད་ན། ཨ་ཕྱི་མིའི་འགོམ་ཆུའི་འགོམ་གྱི་རྟོགས་ལྡན་མ། ཁྱེད་ལྟ་རྟོག་རང་གི་སེམས་ལ་ཐོངས། བྱེད་ན་དམ་པའི་ལྷ་ཆོས་གྱིས། བལྟས་ན་མཚན་ལྡན་བླ་མ་བསྟེན། ད་ནི་འདི་འདྲ་ཡོང་བའི་གསུམ། ཡར་མཐོ་རིས་དང་ཐར་བ་ནི་ཉིན་མོའི་སྐར་མ་བས་དཀོན། མར་འཁོར་བ་དང་ངན་སོང་ནི་ཤ་གཟུགས་ཁྲམ་པའི་བྲན། ད་ལྟ་ཡུམ་ཕམ་བེམ་རིག་མཇལ་དུས་འདིར། ཨ་ཕྱི་འཆི་བྲོད་གདེང་ཚོད་མེད་པའི་སྣང་ཅན་མ། ཁྱོད་ལྟ་རྟོག་རང་གི་སེམས་ལ་ཐོངས། བྱེད་ན་དམ་པའི་ལྷ་ཆོས་མཛོད། བལྟས་ན་མཚན་ལྡན་བླ་མ་བསྟེན་ཅེས་གསུངས་པས། རྗེ་བཙུན་གྱི་ཐུགས་རྗེ་དང་གསུང་དབྱངས་སྙན་མོས། རྒན་མོ་རང་དབང་མེད་པའི་དད་པ་སྐྱེས། ལག་པའི་ཐལ་བ་ཡང་སོར་བ་ནས་འཛག་ནས་སོང་སྟེ། རྒན་མོས་སྔར་བྱས་ཀྱི་ལས་རྣམས་དྲན་ནས་འགྱོད་དེ། མཆི་མ་གཏོང་ཞིང་ཡོད་པའི་ཚེ། ཞིང་ཁའི་བུ་མོ་རྗེ་བཙུན་ལ་སྒོ་ཁུངས་སྟོན་མཁན་དེ་སླེབས་བྱུང་བས། རྗེ་བཙུན་ལ། རྣལ་འབྱོར་བ་ཁྱེད་ཆེ་བ་མི་འདྲ་བར་རྒན་མོ་འདི་བརྡུངས་ནས། འདི་བརྡུངས་པའི་ཤག་རང་ཅི་ཡོད་དམ་ཟེར་བྱུང་བ་ལ། རྒན་མོ་ན་རེ། བུ་མོ་ཁོང་ལ་རྒོལ་བ་མ་བྱེད་ཅིག་ཁོང་གིས་ང་ལ་བཀའ་བཀྱོན་པ་མ་ཡིན། ངས་ཁོང་ལ་རྒོལ་བ་བྱས་པའི་ལན་དུ་ཆོས་ཤིག་གནང་བ་དེ་རྣམས་ངའི་ཐོག་ཏུ་མ་བྱུང་བ་སྣ་གཅིག་ཀྱང་མི་འདུག་པས། རང་ལ་ཡིད་ཆད་གནོང་ལངས་ཏེ། ཆོས་མ་ནུས་པ་ལ་འགྱོད་དྲགས་ནས་མཆི་མ་ཤོར་བ་ཡིན། ད་ཁྱོད་རང་ང་ལྟ་བུ་ནི་མིན། ན་སོ་ནི་གཞོན། ལོངས་སྤྱོད་དང་དད་པ་ནི་ཡོད། བླ་མ་འདི་མི་ལ་རས་པ་ཟེར་བ་དེ་ཡིན་པར་འདུག་ཁོང་ལ་བསྙེན་བཀུར་ཕུལ་ལ་ཆོས་དང་གདམས་ངག་ཞུས་ཤིག་ཟེར་བ་ལ། བུ་མོ་དེ་ན་རེ། དེ་ལྟར་ཡིན་ན་ཁྱེད་གཉིས་ཀ་ངོ་མཚར་ཆེ། ཁྱེད་དབང་ཕྱུག་མི་ལ་རས་པ་ཡིན་ན། ངེད་ཞལ་མཇལ་བ་རང་གི་བསོད་ནམས་བསགས། ཁྱེད་ཀྱིས་ཆེ་བ་རྣམས་ལ་བརྒྱུད་པའི་ལོ་རྒྱུས་བཤད་པས། བུ་སློབ་རྣམས་ཡིད་ཆེས་པ་དང་། སྣང་བ་འགྱུར་བའི་གདམས་པ་བྱ་བ་ཡོད་ཟེར་བ། ཁྱོད་ཀྱི་བརྒྱུད་པ་དེ་གསུངས་དང་ཟེར་བ་ལ། རྗེ་བཙུན་གྱིས་བུ་མོ་དེ་ལས་ཅན་གྱི་སློབ་མར་དགོངས་ནས། བརྒྱུད་པའི་ཐུགས་ཚུལ་འདི་མགུར་དུ་གསུངས་སོ། ཆོས་སྐུ་ཀུན་ལ་ཁྱབ་པ་ཀུན་ཏུ་བཟང་པོ་དང་གཅིག་ལོངས་སྐུ་མཚན་དཔེས་སྤྲས་པ་རྡོ་རྗེ་འཆང་ཆེན་དང་གཉིས། སྤྲུལ་སྐུ་འགྲོ་དོན་མཛད་པ་ཤཱཀྱ་ཐུབ་པ་དང་གསུམ། བརྒྱུད་པ་དེ་གསུམ་དང་ལྡན་པའི་རྣལ་འབྱོར་བ་ལགས་ཏེ། བརྒྱུད་པ་དེ་གསུམ་ལ་དད་པའི་བུད་མེད་སློབ་མ་འདྲ་ཡོད་དམ་གསུངས་པས། བརྒྱུད་པ་ངོ་མཚར་ཆེ་བར་གདའ། དཔེ་ཆུ་མགོ་གངས་ལ་ཐུག་པ་ལྟ་བུ་ཞིག་འདུག་ཁྱེད་ཆེ་བ་ལ་ཕྱི་ཤེས་རྒྱུད་སྡེའི་བླ་མ་ལ་བརྟེན་ནས། ནང་སྐྱེ་མེད་ཆོས་སྐུ་གཏན་ལ་འབེབས་པ་བྱ་བ་ཡོད་ཟེར་བ་ལ། ཁྱེད་རང་གིས་རྩ་བའི་བླ་མ་ཇི་ལྟ་བུ་ཞིག་བསྟེན་གསུངས་དང་ཟེར་བ་ལ། རྗེ་བཙུན་གྱིས་ང་ལ་རྩ་བའི་བླ་མ་འདི་ལྟ་བུ་ཡོད་གསུངས། མཚན་ལྡན་བླ་མ་བསྟེན་ཚུལ་འདི་མགུར་དུ་གསུངས་སོ། ཤེས་རྒྱུད་ཕྱི་ནས་མཚོན་པ་ཕྱིའི་བླ་མ། རིགས་རྒྱུད་ནང་ནས་སྟོན་པ་ནང་གི་བླ་མ། དོན་རྒྱུད་སེམས་ལ་སྟོན་པ་དོན་གྱི་བླ་མ། བླ་མ་དེ་གསུམ་དང་ལྡན་པའི་རྣལ་འབྱོར་བ་ལགས་ཏེ། བླ་མ་དེ་གསུམ་ལ་དད་པའི་བུད་མེད་སློབ་མ་འདྲ་ཡོད་དམ་ཞེས་གསུངས་པས། མོ་ན་རེ། བླ་མ་དེ་ཁྱད་པར་འཕགས་གདའ། གསེར་གྱི་ཉག་ཐག་ལ་གཡུ་རྒྱས་པ་ལྟ་བུ་ཞིག་འདུག་བླ་མ་དེ་ལྟ་བུ་ལ་ཆོས་ཞུ་བའི་སྔོན་དུ་དབང་ཇི་ལྟ་བུ་ཞུས་ཟེར་བའི་ལན་དུ་མགུར་འདི་གསུངས་སོ། བུམ་པ་སྤྱི་ཐོག་ཏུ་འཇོག་པ་ཕྱི་ཡི་དབང་། རང་ལུས་ལྷ་སྐུར་སྟོན་པ་ནང་གི་དབང་། སེམས་ཉིད་རང་ངོ་སྤྲོད་པ་དོན་གྱི་དབང་། དབང་དེ་གསུམ་དང་ལྡན་པའི་རྣལ་འབྱོར་བ་ལགས་ཏེ། དབང་དེ་གསུམ་ཞུ་བའི་བུད་མེད་སློབ་མ་འདྲ་ཡོད་དམ་ཞེས་གསུངས་པས། ཡང་མོ་ན་རེ། དབང་ཤིན་ཏུ་ཟབ་པར་གདའ། དཔེ་གཅན་གཟན་གྱི་རྒྱལ་པོ་སེང་གེའི་སྡེར་ཐོག་ཐམས་ཅད་སྲིད་ཀྱིས་ནོན་པ་ལྟ་བུ་ཞིག་གདའ། ད་དབང་ཞུས་དང་རིག་པ་ལམ་དུ་འཇུག་པ་ལ། དོན་གྱི་ཁྲིད་བྱ་བ་ཡོད་ཟེར་བ་ཁྲིད་ཇི་ལྟ་བུ་ཞུས་ཞེས་པའི་ལན་དུ་མགུར་འདི་གསུངས་སོ། ཐོས་བསམ་སྒོམ་གསུམ་བྱེད་པ་ཕྱི་ཡི་ཁྲིད། རིག་པ་རྡོ་རུས་སྤྲོད་པ་ནང་གི་ཁྲིད། ཉམས་རྟོགས་འདུ་འབྲལ་མེད་པ་དོན་གྱི་ཁྲིད། ཁྲིད་དེ་གསུམ་དང་ལྡན་པའི་རྣལ་འབྱོར་བ་ལགས་ཏེ། ཁྲིད་དེ་གསུམ་ཞུ་བའི་བུད་མེད་སློབ་མ་འདྲ་ཡོད་དམ་ཞེས་གསུངས་པས། ཁྲིད་དེ་མེ་ལོང་གཡའ་དག་པ་ལ་གཟུགས་བརྙན་འཆར་བ་ལྟ་བུ་ཞིག་གདའ། ཁྲིད་ཞུས་དང་རི་ཁྲོད་འགྲིམས་ནས་གཅོད་བྱེད་དགོས་ཟེར་བ། ཁྱོད་ཀྱིས་གཅོད་ཇི་ལྟ་བུ་ཞིག་ཞུས་ཟེར་བའི་ལན་དུ་མགུར་འདི་གསུངས་སོ། གཉན་ས་རི་ཁྲོད་འགྲིམ་པ་ཕྱི་ཡི་གཅོད། ཕུང་པོ་གཟན་དུ་བསྐྱུར་བ་ནང་གི་གཅོད། ཉག་གཅིག་རྩད་ནས་གཅོད་པ་དོན་གྱི་གཅོད། གཅོད་དེ་གསུམ་དང་ལྡན་པའི་རྣལ་འབྱོར་བ་ལགས་ཏེ། གཅོད་དེ་གསུམ་ཞུ་བའི་བུད་མེད་སློབ་མ་འདྲ་ཡོད་དམ་ཞེས་གསུངས་པས། མོ་ན་རེ། གཅོད་དེ་བྱ་ཁྱུང་ནམ་མཁའ་ལ་འཕུར་བས་བྱ་ཕྲན་ཐམས་ཅད་སྲིད་ཀྱིས་ནོན་པ་ལྟར་ངོ་མཚར་ཤིན་ཏུ་ཆེ་བར་གདའ། རྣལ་འབྱོར་བ་ལ་གཅོད་བྱེད་དུས་རྐྱེན་ངན་ལམ་དུ་ལྷུང་བ་ལ་ཕལ་བྱ་བ་ཡོད་ཟེར་བ། ཁྱེད་ཀྱིས་ཕལ་གྱི་དོན་ཞིག་གསུང་བ་དང་ཟེར་བ་ལ་མགུར་འདི་གསུངས་སོ། རྣམ་རྟོག་འཐོར་བ་སྡུད་པ་ཕྱི་ཡི་ཕལ། རིག་པ་བྱིང་བ་སངས་པ་ནང་གི་ཕལ། གནས་ལུགས་ངང་ལ་འཇོག་པ་དོན་གྱི་ཕལ། ཕལ་སྐོར་དེ་གསུམ་དང་ལྡན་པའི་རྣལ་འབྱོར་བ་ལགས་ཏེ། ཕལ་དེ་གསུམ་སྒྲོག་པའི་བུད་མེད་སློབ་མ་འདྲ་ཡོད་དམ་ཞེས་གསུངས་པས་མོ་ན་རེ། ཕལ་དེ་ཤིན་ཏུ་ངོ་མཚར་ཆེ་བར་གདའ་སྟེ། རྒྱལ་པོ་ཆེན་པོའི་དམག་གི་དུང་ངམ་བཀའ་ལྟ་བུར་དོན་གཉེར་ལ་ཆེ་བ་སྟོན་པ་ཞིག་གདའ། དེ་ལྟར་ཐུགས་ཉམས་སུ་བཞེས་པ་ལ་འཆར་སྒོ་ཇི་ལྟ་བ་ཞིག་བྱུང་ཟེར་བའི་ལན་དུ་མགུར་འདི་གསུངས་སོ། གཞི་མ་བཅོས་ཁྱབ་བརྡལ་ཆེན་པོ་ཤར། ལམ་མ་བཅོས་གསང་མཐིལ་ཆེན་པོ་ཤར། འབྲས་བུ་མ་བཅོས་ཕྱག་རྒྱ་ཆེན་པོ་ཤར། འཆར་སྒོ་དེ་གསུམ་དང་ལྡན་པའི་རྣལ་འབྱོར་བ་ལགས་ཏེ། འཆར་སྒོ་དེ་གསུམ་སྒྲུབ་པའི་བུད་མེད་སློབ་མ་འདྲ་ཡོད་དམ་ཞེས་གསུངས་པས། མོ་ན་རེ། འཆར་སྒོ་དེ་རྣམས་སྤྲིན་མེད་ཀྱི་མཁའ་ལ་ཉི་མ་ཤར་བས། དངོས་པོ་ཐམས་ཅད་གསལ་བ་ལྟར་ངོ་མཚར་ཤིན་ཏུ་ཆེ་བར་གདའ། འཆར་སྒོ་དེ་ལ་ཐུགས་ཉམས་སུ་བཞེས་པས་གདེང་ཇི་ལྟ་བུ་ཞིག་ཐོབ་ཟེར་བའི་ལན་དུ་མགུར་འདི་གསུངས་སོ། ལྷ་མེད་འདྲེ་མེད་ལྟ་བའི་གདེང་། དམིགས་མེད་ཡེངས་མེད་སྒོམ་པའི་གདེང་། རེ་མེད་དོགས་མེད་འབྲས་བུའི་གདེང་། གདེང་དེ་གསུམ་དང་ལྡན་པའི་རྣལ་འབྱོར་བ་ལགས་ཏེ། གདེང་དེ་གསུམ་འདོད་པའི་བུད་མེད་སློབ་མ་འདྲ་ཡོད་དམ་ཞེས་གསུངས་པས། དེ་ནས་བུ་མོ་དེ་ཤིན་ཏུ་དད་པར་གྱུར་ནས་ཕྱག་འཚལ། ཞབས་སྤྱི་བོར་བླངས་ནས་ནང་དུ་གདན་དྲངས་ཏེ། བསྙེན་བཀུར་ཕུན་སུམ་ཚོགས་པ་བྱས་ནས་བླ་མ་ལགས། བདག་སྔར་མ་རིག་པས་བསྒྲིབས་ནས་ཆོས་མ་དྲན། ད་བླ་མ་ཁྱེད་ཀྱི་ཕྱག་ཕྱི་ལ་འབྲང་བས་ཁྱེད་ཐུགས་རྗེས་འཛིན་པར་ཞུ་ཞེས་རང་སྐྱོན་མཐོང་ནས་ཆོས་ཞུ་བའི་ཞུ་དོན་འདི་ལྟར་ཕུལ་ལོ། ཨང་ཀི་བླ་མ་རིན་པོ་ཆེ། འོ་ན་སྐྱེས་མཆོག་སྤྲུལ་པའི་སྐུ། བདག་མ་གོ་མ་རིག་འཁྲུལ་དང་གསུམ། འཇིག་རྟེན་འདི་ན་ཚར་རེ་ཆེ། དབྱར་གསུམ་ལྷོ་སྤྲིན་སྟོབས་ཆེ་བས། ཁྲི་གདུགས་ཤར་བ་ངས་མ་ཚོར། དགུན་གསུམ་ངར་བ་སྟོབས་ཆེ་བས། མེ་ཏོག་འཁྲུངས་པ་ངས་མ་ཚོར། བག་ཆགས་ངན་པ་ཚན་ཆེ་བས། ཁྱེད་གྲུབ་ཐོབ་ཡིན་པ་ངོ་མ་ཤེས། ངེད་མོ་བྱིས་ཀྱི་རྣམ་ཐར་བཤད་ཙ་ན། ལས་ངན་དབང་གིས་ལས་ངན་བླངས། སྐྱེ་གནས་ངན་པའི་སྒྲིབ་གཡོགས་ཀྱིས། རང་སངས་རྒྱས་ཡིན་པ་ངས་མ་ཚོར། སྙིང་རུས་མེད་པས་ཆོས་མི་དྲན། ཆོས་བྱ་བློ་ཡོད་ཀྱང་ལེ་ལོས་ཁྱེར། སྐྱེ་སྒོ་ལེགས་ན་གཞན་དབང་འཆོར། སྐྱེ་སྒོ་ཞན་ན་གྲོགས་མི་རྙེད། དྲིན་ཅན་ཕ་མ་རྒྱབ་ཏུ་བོར། གཏན་གྲོགས་ཕྱོགས་སུ་ཤི་ལྕེབས་བྱེད། རྩེ་རག་ཆེ་ལ་བཟོད་བསྲན་ཆུང་། སྐྱོ་མ་མང་ལ་ཕྱི་བདར་མཁས། ཡུལ་སྡེའི་ནང་ནས་མི་ཁ་བསྡད། བཟའ་ཚང་ནང་ནས་སྒོ་ཁྱི་དགོས། ཟས་ནོར་སྤྱི་རུ་སྤྱོད་ལགས་ཀྱང་། བཤེས་ངན་སེར་སྣ་སྒོས་སུ་བྱེད། མི་རྟག་འཆི་བ་ཡོང་སྙམ་མེད། སྒྲུབ་པ་ལས་ཀྱི་གྲིབ་བཞིན་འབྲང་། ད་སྙིང་ནས་ལྷ་ཆོས་བྱེད་ལགས་པས། བདག་གོ་བདེ་ཁྱེར་ལས་ཆོས་ཤིག་ཞུ། ཞེས་ཞུས་པས། གཉིས་ནས་རྗེ་བཙུན་གྱིས་མོའི་ཞུས་ལན་དུ་མགུར་འདི་གསུངས་སོ། ཨང་ཀིའི་བུད་མེད་སློབ་མ་དཔལ་དར་འབུམ། ཁྱོད་བུད་མེད་རྣམས་ཀྱི་རྣམ་ཐར་འདི། བསྟོད་ར་བརྗོད་ན་རང་མཐོང་སྐྱེ། སྨད་ར་བརྗོད་ན་ཁོང་ཁྲོ་སྐྱེ། གནས་ལུགས་བརྗོད་ན་མཚང་ལ་ཕོག། ད་མི་རྒན་ང་ཡི་ཁ་ལ་ཉོན། ཁྱེད་སྙིང་ནས་ལྷ་ཆོས་བྱེད་པ་ན། ཞལ་གྱི་ཕྱི་བདར་བྱོན་ནས་ཀྱང་། སེམས་ལ་ཕྱི་བདར་བྱེད་རེ་རན། ལེགས་འདོད་ཚུལ་འཆོས་སྤངས་ནས་ཀྱང་། དམན་པའི་གོ་ས་འཛིན་རེ་རན། བུ་ཆོས་ཁོལ་མོ་བྱོན་ནས་ཀྱང་། མཚན་ལྡན་བླ་མ་བསྟེན་རེ་རན། ཚེ་འདིའི་བྱ་དོན་སྤངས་ནས་ཀྱང་། ཕྱི་མའི་དོན་ཆེན་སྒྲུབ་རེ་རན། ནོར་འདོད་སེར་སྣ་སྤངས་ནས་ཀྱང་། ཕྱོགས་མེད་སྦྱིན་པ་གཏོང་རེ་རན། དོན་དེ་ཚོ་ཤེས་ན་དྲང་མོ་ཡིན། ཁྱེད་མོ་བྱིས་དང་བྱིས་ཅོ་ཀ་འདྲ། སྐྱེ་བདེ་མོ་ལ་ལྷ་ཆོས་དཀོན། ཁྱེད་མོ་བྱིས་དང་ནགས་གསེབ་མ་བྱ་འདྲ། དགག་གཟུགས་མཁན་ལ་ལྷ་ཆོས་དཀོན། ཁྱོད་མོ་བྱིས་དང་ཚོང་འདུས་མཁས་པ་འདྲ། ཁྲམ་སེམས་ཅན་ལ་ལྷ་ཆོས་དཀོན། ཁྱེད་ལྷ་ཆོས་ཚུལ་བཞིན་བྱེད་འདོད་ན། ང་ཕྱིར་འབྲོངས་ལ་ང་བཞིན་མཛོད། གདམས་ངག་ཡེངས་མེད་རི་ལ་སྒོམ། ཞེས་གསུངས་པས། ཡང་བུ་མོ་དེས། རྗེ་བཙུན་ལ་ཞུ་དོན་འདི་གླུ་རུ་ཕུལ་ལོ། ཨང་ཀིའི་རྗེ་བཙུན་རིན་པོ་ཆེ། འབྲེལ་ཚད་དོན་ལྡན་རྣལ་འབྱོར་བ། ང་ཉིན་པར་སེམས་མེད་ལས་ཀྱིས་བྲེལ། མཚན་མོ་གཏི་མུག་གཉིད་དུ་སོང་། ནང་ནུབ་ལྟོ་གོས་ཀྱི་བྲན་དུ་བཀོལ། ཆོས་ལ་བྱེད་པའི་ལོང་མ་བྱུང་། ཞེས་ཞུས་པས། རྗེ་བཙུན་གྱི་ཞལ་ནས། ཁྱོད་ཆོས་རྣམ་དག་བྱེད་ན། འཇིག་རྟེན་གྱི་བྱ་བ་དགྲར་ཤེས་ནས། རྒྱབ་ཏུ་བསྐྱུར་དགོས་ཞེས་མོའི་ཞུས་ལན་དུ། རྒྱབ་སྐྱུར་གཞི་མ་འདི་མགུར་དུ་གསུངས་སོ། ཨང་ཀིའི་བུད་མེད་སློབ་མ་དཔལ་དར་འབུམ། གསོན་དང་ཕྱུག་མོ་དད་པ་ཅན། ཚེ་འདི་བའི་ཕྱི་མ་ཕྱི་ཐག་རིང་། རྒྱགས་ཕྱེ་གྲབས་སུ་ཆུད་ལགས་སམ། རྒྱགས་ཕྱེ་གྲབས་སུ་མ་ཆུད་ན། སྦྱིན་པ་ཡིན་པས་གཏོང་ཡང་འཚལ། དགྲ་སེར་སྣ་ཟེར་བའི་དགག་ཆུ་མཁན། འདིས་ཕན་པར་བཟུང་ཡང་གནོད་པ་སྐྱེལ། སེར་སྣ་དགྲ་བོ་ཡིན་པར་ཤེས་ལགས་སམ། ཤེས་ན་རྒྱབ་ཏུ་བསྐྱུར་ལ་ཐོངས། ཨང་ཀིའི་བུད་མེད་སློབ་མ་དཔལ་དར་འབུམ། ཚེ་འདི་བའི་ཕྱི་མ་སྨིན་པ་ནག། སྒྲོན་མེའི་གྲབས་སུ་ཆུད་ལགས་སམ། སྒྲོན་མེའི་གྲབས་སུ་མ་ཆུད་ན། འོད་གསལ་ཡིན་པས་སྒོམ་ཡང་འཚལ། དགྲ་གཏི་མུག་ཟེར་བའི་རོ་ཉལ་མཁན། འདིས་ཕན་པར་བཟུང་ཡང་གནོད་པ་སྐྱེལ། གཏི་མུག་དགྲ་བོ་ཡིན་པར་ཤེས་ལགས་སམ། ཤེས་ན་རྒྱབ་ཏུ་བསྐྱུར་ལ་ཐོངས། ཨང་ཀིའི་བུད་མེད་སློབ་མ་དཔལ་དར་འབུམ། ཚེ་འདི་བའི་ཕྱི་མ་འཇིགས་པ་ཆེ། སྐྱེལ་མ་གྲབས་སུ་ཆུད་ལགས་སམ། སྐྱེལ་མ་གྲབས་སུ་མ་ཆུད་ན། ལྷ་ཆོས་ཡིན་པས་བྱེད་ཀྱང་འཚལ། དགྲ་ཉེ་འབྲེལ་ཟེར་བའི་བཤོལ་འདེབས་མཁན། འདིས་ཕན་པ་བཟུང་ཡང་གནོད་པ་སྐྱེལ། ཉེ་འབྲེལ་དགྲ་བོ་ཡིན་པར་ཤེས་ལགས་སམ། ཤེས་ན་རྒྱབ་ཏུ་བསྐྱུར་ལ་ཐོངས། ཨང་ཀིའི་བུད་མེད་སློབ་མ་དཔལ་དར་འབུམ། ཚེ་འདི་བའི་ཕྱི་མ་ལམ་འཕྲང་རིང་། རྟ་ཕོ་ཚགས་སུ་ཆུད་ལགས་སམ། རྟ་ཕོ་ཚགས་སུ་མ་ཆུད་ན། བརྩོན་འགྲུས་ཡིན་པས་རྩོམ་ཡང་འཚལ། དགྲ་ལེ་ལོ་ཟེར་བའི་བསླུ་བྲིད་མཁན། འདིས་ཕན་པར་བཟུང་ཡང་གནོད་པ་སྐྱེལ། ལེ་ལོ་དགྲ་བོ་ཡིན་པར་ཤེས་ལགས་སམ། ཤེས་ན་རྒྱབ་ཏུ་བསྐྱུར་ལ་ཐོངས། ཞེས་གསུངས་པས། ཡང་བུ་མོ་དེ་ན་རེ། བླ་མ་ལགས། ཚེ་ཕྱི་མའི་གྲབས་ཅི་ཡང་ཚགས་སུ་མ་ཆུད། ད་ཚགས་སུ་འཇུག་པའི་སྒོམ་ཁྲིད་ཅིག་ཐུགས་རྗེས་འཛིན་པར་ཞུ་ཞེས་ཞེ་ཐག་པས་ཞུ་བ་འབུལ་དུ་བྱུང་བས། རྗེ་བཙུན་ཤིན་ཏུ་མཉེས་ཏེ། ཁྱོད་ཞེ་ཐག་པ་ནས་ཆོས་བྱེད་ན། ངེད་ཀྱི་ལུགས་ལ་མིང་སྤོ་ཡང་མི་དགོས། རབ་སྤྲེའི་འོག་ནས་སངས་རྒྱས་པ་ཡིན་པས། སྐྲ་གཅོད་པ་དང་ཆོས་བསྒྱུར་བ་ཡང་མི་དགོས་གསུངས། སྒོམ་ཁྲིད་སེམས་ཀྱི་ཉམས་ལེན་དཔེ་བཞི་དོན་དང་ལྔའི་མགུར་འདི་གསུངས་སོ། ཨང་ཀིས་བུད་མེད་སློབ་མ་དཔའ་དར་འབུམ། འོ་ན་ཕྱུག་མོ་དད་ཅན་མ། ཁྱོད་ནམ་མཁའ་འདི་ལ་དཔེ་ལོངས་ལ། མཐའ་དབུས་མེད་པའི་སྒོམ་ཞིག་གྱིས། ཉི་ཟླ་གཉིས་ལ་དཔེ་ལོངས་ལ། གསལ་འགྲིབ་མེད་པའི་སྒོམ་ཞིག་གྱིས། རི་བོ་འདི་ལ་དཔེ་ལོངས་ལ། འཕོ་འགྱུར་མེད་པའི་སྒོམ་ཞིག་གྱིས། རྒྱ་མཚོ་ཆེ་ལ་དཔེ་ལོངས་ལ། ཁ་གཏིང་མེད་པའི་སྒོམ་ཞིག་གྱིས། རང་གི་སེམས་ལ་དོན་གྱིས་ལ། ཁུ་འཁྲུག་མེད་པའི་སྒོམ་ཞིག་གྱིས། ཞེས་གསུངས་ནས་ལུས་གནད་དང་སེམས་གནད་རྣམས་བསྟན་ཏེ། སྒོམ་དུ་བཅུག་པས། བུ་མོ་དེ་ལ་ཉམས་རྟོགས་བཟང་བོ་སྐྱེས་ནས་ཐེ་ཚོམ་དང་གེགས་བསལ་བའི་ཕྱིར། ཞུ་དོན་འདི་ལྟར་ཕུལ་ལོ། ཨང་ཀིས་རྗེ་བཙུན་རིན་པོ་ཆེ། འོ་ན་སྐྱེས་མཆོག་སྤྲུལ་པའི་སྐུ། ངས་ནམ་མཁའ་སྒོམ་དུ་བདེ་ལགས་ཏེ། ལྷོ་སྤྲིན་སྒོམ་དུ་ཅུང་མ་བདེ། ད་ལྷོ་སྤྲིན་སྒོམ་པའི་གདམས་ངག་ཞུ། ཉི་ཟླ་སྒོམ་དུ་བདེ་ལགས་ཏེ། གཟའ་སྐར་སྒོམ་དུ་ཅུང་མ་བདེ། ད་གཟའ་སྐར་སྒོམ་པའི་གདམས་ངག་ཞུ། རི་བོ་སྒོམ་དུ་བདེ་ལགས་ཏེ། རྩི་ཤིང་སྒོམ་དུ་ཅུང་མ་བདེ། ད་རྩི་ཤིང་སྒོམ་པའི་གདམས་ངག་ཞུ། རྒྱ་མཚོ་སྒོམ་དུ་བདེ་ལགས་ཏེ། རྦ་རླབས་སྒོམ་དུ་ཅུང་མ་བདེ། ད་རྦ་རླབས་སྒོམ་པའི་གདམས་ངག་ཞུ། རང་སེམས་སྒོམ་དུ་བདེ་ལགས་ཏེ། རྣམ་རྟོག་སྒོམ་དུ་ཅུང་མ་བདེ། ད་རྣམ་རྟོག་སྒོམ་པའི་གདམས་ངག་ཞུ་ཞེས་ཞུས་པས། རྗེ་བཙུན་ཡང་སྒོམ་སྐྱེས་འདུག་དགོངས་ནས་ཐུགས་ཤིན་ཏུ་མཉེས་ཏེ། མོའི་ཞུས་ལན་དུ་གེགས་སེལ་བོགས་འདོན་གྱི་མགུར་འདི་གསུངས་སོ། ཨང་ཀིས་བུད་མེད་སློབ་མ་དཔའ་དར་འབུམ། ཉོན་དང་ཕྱུག་མོ་དད་ཅན་མ། ནམ་མཁའ་སྒོམ་དུ་བདེ་ལགས་ན། ལྷོ་སྤྲིན་ནམ་མཁའི་ཆོ་འཕྲུལ་ཡིན། ནམ་མཁའ་རང་གི་ངང་དུ་ཞོག། ཉི་ཟླ་སྒོམ་དུ་བདེ་ལགས་ན། གཟའ་སྐར་ཉི་ཟླའི་ཆོ་འཕྲུལ་ཡིན། ཉི་ཟླ་རང་གི་ངང་དུ་ཞོག། རི་བོ་སྒོམ་དུ་བདེ་ལགས་ན། རྩི་ཤིང་རི་བོའི་ཆོ་འཕྲུལ་ཡིན། རི་བོ་རང་གི་ངང་དུ་ཞོག། རྒྱ་མཚོ་སྒོམ་དུ་བདེ་ལགས་ན། རྦ་རླབས་རྒྱ་མཚོའི་ཆོ་འཕྲུལ་ཡིན། རྒྱ་མཚོ་རང་གི་ངང་དུ་ཞོག། རང་སེམས་སྒོམ་དུ་བདེ་ལགས་ན། རྣམ་རྟོག་སེམས་ཀྱི་ཆོ་འཕྲུལ་ཡིན། སེམས་ཉིད་རང་གི་ངང་དུ་ཞོག། ཅེས་གསུངས་ནས་བསྒོམས་པས། སེམས་ཆོས་ཉིད་ཀྱི་གནས་ལུགས་གཏན་ལ་ཕབ་སྟེ། ཞེས་སྐུ་ལུས་འདི་ཉིད་ཀྱི་རོལ་མོའི་སྒྲ་དང་བཅས་ཏེ་མཁའ་སྤྱོད་དུ་གཤེགས་པ་ཡིན་ནོ། རྗེ་བཙུན་གྱི་སྲས་རྣམས་ཀྱི་སྲིང་བཞི་ལས། གཅུང་གི་གད་པ་ལེགས་གསུམ་དུ། བུད་མེད་སློབ་མ་དཔའ་དར་འབུམ་དང་མཇལ་བའི་སྐོར་རོ།